ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་ངའི་ཆེ་ནལ་དང་གསར་པ་ཡིན་ན་ཨ་ནི་ངའི་ཆེ་ནལ་མིང་ཨ་བུ་ཀརྨ། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨོ་ཁེ། ད་བི་ལོག་འགོ་བཙུགས་ར། ད་བི་ལོག་འདི་འདིར་ད་ཆུ་བཞི་སྒང་དྲུག་གི་བི་ལོག་ད་ང་ཡུ་ཊུབ་པར་ཡིན་དུས་ག་ལ་ད་ས་ཆ་ག་པར་འགྲོ་ནས་བི་ཌི་ཡོ་བཟོས་དུས་གོ་ར། ངེད་ཀྱི་བི་ལོག་བཟོས་རེད། ཨ་ནི་ད་ཁྱོད་རང་ཚོ་ལ་ད་ཐེངས་མ་དང་པོ་དེ་རིང་སྟོན་ཡ་ཡིན། ཁ་སང་ནས་ང་ཚོ་པུ་ར་པོཌ་ཀ་སི་ནང་ལ་སྐད་ཆ་བྱེད་ཀྱི་ཞིག་སྐད་ཆ་གཅིག་པུ་ཅིག་གོ་དུས་ར། ཞེ་དྲག་ངེད་ཀྱི་བི་ཌི་ཡོ་དམིགས་བསལ་དེ་འདྲ་ཞེ་དྲག་སྟོན་ཡོད་མ་རེད། དེ་རིང་འདི་བི་ཌི་ཡོ་འདི་ནང་ལོ་ད་ང་ཚོ་བ་ཅིག་ཨེག་ཊར་བོད་པ་ཨེག་ཊར་ད་ཚང་མ་མཐོང་གི་རེད། དེ་རིང་བི་ལོག་འདི་ནང་ལོ་ར། ང་ཚོ་པར་འདི་ཚོ་ད་མཐོང་ཡོད་ཀྱི་རེད། ཡིན་ནའི་ད་དེ་བི་ཌི་ཡོ་ནང་ལོ་ད་ཐེངས་མ་དང་པོ་མཐོང་གི་རེད། ངས་བི་ལོག་ནང་ལོ་ར་ཕར་སི་ཊའིམ་ང་ཚོ་ཐུག་ད་ཐུག་དུས་ད་ཐེངས་མ་དང་པོ་ཐུག་རེད། ད་འོ་དེ་བི་ལོག་གཅིག་འོ་དེ་རེད་ར། ཨ་ནི་མཉམ་དུ་ང་ཚོ་དགོན་པ་མཇལ་ག་འགྲོ་རེད། ཨ་ནི་ག་ཅི་ལབ་ན་ང་ཚོ་མུ་བི་འཁྲབ་ག་འགྲོ་གོ་ར། ཨ་ནི་འོ་དེ་ལ་ཨ་ནི་བར་ཆད་མ་ཡོང་ཆེད་དུ་བསང་གསོལ་བ་དེ་བཏང་རེད་ར། ཨ་ནི་མཉམ་དུ་ང་ཚོ་ཕོ་ཊོ་ཤུཊ་བྱས་རེད། ད་མང་པོ་ཅིག་བྱས་ཡོད་རེད། ད་འོ་དེ་དེ་རིང་འདི་བི་ལོག་དེ་ནང་སླེབས་རེད། ཨ་ནི་ཁྱོད་རང་ཚོ་དུམ་བུ་ཆེན་པོ་ཆེན་པོ་རེ་བ་ཡོད། ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་བྱེད་ལོ། ས་ཆ་དེ་འདྲ་ཐག་རིང་པོ་འགྲོ་ནས་བི་ལོག་བཟོས་ནས་མང་པོ་བྱས་ཡོད་རེད་ཡ། ཚང་མ་ལོ་དུམ་བུ་ཆེན་པོ་ཆེན་པོ་རེ་བ་ཡོད། ཨ་ནི་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ཚང་མ་ལོ། There's a lot of circle warrior dance. ཨོ་ཁེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ད་ང་དེ་ཉིན་ཊེ་རེ་ཝལ་བྱས་ནས་ད་ང་ཚོ་ཧོ་ཊེལ་ཅིག་འགྲོ་ཡོད་ལ་སོ། ང་ཚོ་ད་པྲོ་ཇེཀ་ཅིག་ལ་འགྲོ་ཡོད་ལ་སོ། འོ་དེ་ས་ཆ་དེ་ལ་ང་སླེབས་ཚར་ཡོད། ནེ་པཱལ་ཁོ་ར་ནང་ལོགས་རེད། བའུ་ད་ནས་ཆུ་ཚོད་ཕྱེད་ཀ་ལྷག་ཙམ་འགྲོ་དགོས་འདུག་ར། ད་ལྟ་ང་དེ་ལ་བསྡད་ཡོད་དེ། རུམ་ཉལ་ཁྲི་གཉིས། དེ་ད། ད་ལྟ་ར་མགོ་བཀྲུས། དང་པོ་གཟུགས་པོ་བཀྲུས། དང་པོ་ལས་ར་གཟུགས་པོ་བཀྲུས། ང་ཚོ་ཇིམ་རྩེ་ག་འགྲོ། ང་ཚོ་ཨར་ཊིསི་མང་པོ་རེད་ཡ་མཉམ་དུ། ད་ངས་ཁོང་ཚོ་རྗེས་ལ་སྟོན་གྱི་སྟོན་གྱི་བྱུང་ར། ད་ལྟ་ང་ཚོ་ཁ་སང་རང་ཐེངས་མ་དང་པོ་ཐུག་རེད། སྐད་ཆ་བཤད་བྱེད་དགོས་རེད་ད་ལྟ་ར། སྟོན་གྱི་སྟོན་གྱི་བྱུང་མ་རེད། ཚང་མ་ད་ལྟ་ལབ་ཡ་ཡོད་མ་རེད། ནི་ང་མཉམ་དུ་ད་ལྟ་ངའི་ཅིག་རུམ་མེཊ་ཨར་ཊིསི་གཞན་པ་རེད་རོ། ང་ཚོ་ཨར་ཊིསི་གཅིག་པ་རེད། ཁོ་རང་ངའི་རུམ་མེཊ་རེད། ཁོ་རང་ངའི་རྗེས་ལ་སྟོན་གྱི་སྟོན་གྱི་བྱེད་གོ། ང་སུ་མཉམ་དུ་རུམ་མེཊ་ཡིན་མེད་ར། ཨ་ནི་ད་རིང་ང་ཚོ་ཕར་འགྲོ་ཨོ་ཕིས་ལ་འགྲོ། གོས་ལོག་དེ་ཚོ་ལྟ་ཡ། ད་ལྟ་ར་མགོ་བཀྲུས་རོ་ཨ་མ། སང་ཉིན་ང་ཚོ་ཤུཊ་འགྲོ་ཡོད་རེད་ཡ། ཕོ་ཊོ་ཤུཊ། འོ་དེ་ཚོ་ཕོ་ཊོ་ཤུཊ་བྱས་རེད། ད་ལྟ་ང་ཚོ་བ་ལ་འགྲོ་བྱས་དེ་བིལ་ཌིང་བ་ཁོ་ར་ལ་ང་ཚོ་རི་ཌིང་འགྲོ་བྱས་རེད། མི་སི་ཀི་རིབ་རིཌ་བྱས་རེད་ཡ། ད་ང་ག་རེ་བྱེད་ཀྱི་ཡོད་མེད་འོ་དེ་ཁྱོད་ཚོ་སྟོན་གྱི་འདུག་བྱས། ཨ་ནི་ངས་ག་ལེ་ག་ལེ་ངེད་ཀྱི་དེ་བ་ལ་ཨར་ཊིསི་ཡོད་རོ། ང་ཚོ་ཨར་ཊིསི་ག་བ་ག་ས་ནས་སླེབས་ཡོད་རེད་ཡ། ཨིན་ཊར་ནེ་ཤ་ནལ་རང་རེད། ཕྱི་ལོགས་ནས་རེད། ག་བ་ག་ས་ནས། རྒྱ་གར་ནས་ཡོད་རེད། ཨ་རི་ཡོད་རེད། མེག་སི་ཀོ་ཡོད་རེད། ཁེ་ན་ཌ་ཡོད་རེད། ག་བ་ག་ས་ནས་ཡོད་རེད། ཚང་མ་སྟོན་གྱི་སྟོན་གྱི་བྱེད་གོ། སི་ཊེ་ཊུན་བྱེད་རོགས་བྱེད་ཚང་མ་ལ་རོ། ཨོ་ཁེ། ཚང་མ་ལོ། ད་ལྟ་ང་ཚོ་དེ་ང་ཚོ་ང་གུ་རུབ་མཉམ་དུ་སླེབས་ཡོད། རོགས་པ་མཉམ་དུ། ཨར་ཊིསི་མཉམ་དུ་སླེབས་ཡོད། ཨར་ཊིསི་མཉམ་དུ་སླེབས་ཡོད། ཨར་ཊིསི་དེ་ད། གཅིག་གཉིས་གསུམ་བཞི་ལྔ། རེད། Mr. Tibet. རིག་འཛིན། རིག་འཛིན། Wires up to wires. རིག་འཛིན་ from Canada. Toronto. Toronto. ཨ་ནི། Mr. Tibet. ཉི་མ་ལགས། Cheers to wires. ཨ་རི་རེད། འཇིགས་མེད་from ཨ་རི་རོ། New York. New York. Yeah. ཨ་ནི་སེ་རང་། ཨ་འདི་ང་ཚོ་ཡོད་ན་མེད་ན། ཡོད་ན་མེད་ན་ཁོ་རེད། ང་མ་རེད། ཁོ་རེད། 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 ཨ་ནི་ནེ་པཱལ་ནས་རང་རོ། ནེ་པཱལ་ནས། ནེ་པཱལ་ནས། ད་ལྟ་བོ་སི་ཊོན་ལ་བསྡད་ཡོད། བོ་སི་ཊོན་དེ་བ་ར། ནང་ནེ་པཱལ་ཡོད་ར། ནང་ནེ་པཱལ་ཡོད་ལ། ཨ་ནི་པད་མ་ལགས། པད་མ་ལགས། From Orissa. ཨོ་རི་ས། ཨོ་ཁེ། ད་ང་ཚོ་དེ་གཅིག་དེ་ཚོ། དྷ་རམ་ས་ལ། གོལ་ཌེན་པི་ཛ། གོལ་ཌེན་པི་ཛ། གོལ་ཌེན་པི་ཛ་ད་ཁོ་ཚོ་ད་མགོ་སྐོར་བྱེད་དགོས། ད་ལྟ་ང་ཚོ་གང་ས་ནི། ང་ཚོ་མགོ་སྐོར་བྱེད་ག་སླེབས་པ་དེ་ལ། ང་ཚོ་རུམ་དེ་ག་རང་ཡོད། རྩ་དེ་ག་རང་ཡོད་རེད། 10, 10. ཨ་བུ་ཀརྨ་ཊ་ཊུ་ཞེ་དྲག་བྱེད་ཡོད་ཀྱི་མ་རེད་དམ། རྩེད་མོ་རུ་རྩེ་ཡོད། ཕུཊ་བོལ་རུ་རྩེ་བ་འགྲོ་ཡོད། གཞན་པ་དང་། ཁ་ཕྱོགས་ཡག་པོ་ཡོད། ང་ཚོ་དེ་བིལ་དེ་བྱེད་ཡོད་ར། ད་དུང་ཤུགས་ཆེན་ཡིན། ད་ང་ཚོ་ད་ལྟ་འདི་ཞིག་ཝོག་ཨའུཊ་ཕྱིན་བསྡད་རེད། ང་ཚོ་ཁ་སང་ནས་མཉམ་དུ་འགྲོ་བསྡད་རེད་ཡ། ཁ་སང་འཛོམས་འབྱོར་རེད་ཚང་མ། ཨ་ནི་ད་ཅི་ང་ཚོ་ཨོ་ཕིས་ནང་ཅིག་འཛོམས། ཨ་ནི་འདི་ནེག་སི་ང་ཚོ་དེ་ཇིམ་རྩ་བ་སླེབས་ཡིན། ང་ཚོ་ས་ཆ་བསྡད་ས་དེ་ཧ་གོ་མ་སོང་། བསྡད་ས་དེ་ཏིས་ཅིག་ཨེར་པོར་ཊི་འགྲམ་དེ་བར་ཅིག་རེད་ཤག་ཨོ་ཁེ། ཚང་མ་ལོ། ད་ད་ཅི་ང་ཚོ་མོ་ཊ་ནང་འགྲོ་དེ་ད་ང་ཚོ་དེ་ཤུཊ་བྱེད་ག་སླེབས་ཡིན་ར། དེ་རྒྱབ་ལོགས་དེ་ལ་ང་ཚོ་ཕོ་ཊོ་ཤུཊ་བྱས་རེད་ཤག་ང་ཚོ་ཕྱུ་པ་དང་དེ་ཚོ་འཁྱེར་ཡོད་ཨ། སུཊ། ང་ཚོ་གང་ཚ་ཡོད་རེད། ད་ནང་ལོགས་ལ་ང་ཚོ་ག་རི་ནང་ལ་མང་པོ་ཞིག་མཐོང་སོང་། ཁོ་ཚོ་གང་ཚ་ང་ཚོ་ཨེག་ཊར་རེད། ང་ཚོ་གང་ཚ་པིག་ཅར་ཆགས་ཡ་རེད་ར། ཚང་མ་སོ་སོ་སོ་རོལ་ཡོད་རེད། ད་ལྟ་ང་ཚོ་དེ་ལ་ཕོ་ཊོ་ཤུཊ་བྱས། འདི་ནེག་སི་ང་ཚོ་ལས་ཀ་ཁ་ཤས་ཅིག་ཡོད་རེད། ཨ་ནི་སང་ཉིན་ང་ཚོ་ཕར་ཐོན་འགྲོ་ཡ་རེད་ར། མུ་སི་ཊང་ལ། ཡ་འོ་དེ་འདྲ་རེད། ཞོགས་ཀས་ཆུ་ཚོད་5་ཕྱེད་ཀ་ལ་ལངས་ཡིན། བྷྲེག་ཕ་སི་ཆུ་ཚོད་6་དང་ཕྱེད་ཀ་ཟ་རེད། ཌའི་རེག་ཁོ་ར་དེ་ཐོན་ལེ་རེད། ཡ་ཝེ་རི་སྐྱིད་པོ་ཞིག་འདུག་སྐྱིད་པོ་བྱས། བྲོ་བ་ཆེན་པོ་འདུག་ང་ཚོ་མི་གསར་པ་མང་པོ་ཡོད་ར། ཚང་མ་ཕར་ཚུར་ངོ་ཤེས་པ་བྱས། ངོ་ཤེས་པ་ཆགས་ཡག་པོ་འདུག་ར། ནིའུ་ཨེགས་པི་རི་ཡེན་སི་འོ་དེ་འདྲ་རེད་ཤག་ད་ལྟ་སྟོན་གྱི་ནས་བྱུང་མ་རེད། ཞེ་དྲག་ཞེ་དྲག་བི་ཌིའོ་བྱས་མི་འདུག་ར། ང་ཚོ་ཨོལ་རེ་ཌི་དེ་ག་ཅིག་བི་ཧའིན་ཌི་སིན་ག་ཅིག་ཌོ་ཀུ་མེན་ཊི་རི་བཟོས་བསྡད་ཡོད་རེད་ཡ། སྐལ་བཟང་པྲོ་ཌག་ཤན་ཁོ་རང་གིས་བཟོས་བསྡད་ཡོད་རེད། སོ་ང་བི་ཌིའོ་ཏིས་ཏིས་བྱས་ཡིན་པ། དེ་ག་རང་རེད། སེབ་ཆེན་ཤར་བི་ཌིའོ་དེ་ཚོ། ད་དེ་ཕོ་ཊོ་ཤུཊ་གི་སྟེར་ཏེ། ཕུལ་བྷ་ལེག་བྷ་ལེག་ཌི་རེས། ཨ་ནི་བི་ལོག་འདི་ང་ཚོ་ལོ་གཅིག་རྗེས་ལས་ལ། ད་འདི་ང་ག་རེ། That's personal, right? You just keep it in there. འདི་རྗེས་དེ་ལ། Future reference. We are warriors, Tibetan warriors. Moment in time. Time. To defend our country. Yes. Make a history. For our land and our people. Yeah. For our nation. སི་ཊུ་ཌིའོ་དེ་ལ་སི་ཊུ་ཌིའོ་ད་ང་ཚོ་བི་ཌིའོ་བྱས་ད་པར་རྒྱག་ཚང་མ་ཚར་ཏེ་ཐང་ཡོད་ཚེ་སོ། ཉི་མ་ཉིན་གང་ལ་ཆུ་ཚོད་3་པ་2་ཕྱེད་ཀ་སྐོར་འགོར་སོང་། པར་དེ་ཚོ་ཁྱེད་རང་ཚོ་རྗེས་ལ་ལྟ་རོགས་ཡོད་ཕྱིར། Like, like, share, subscribe. སྐལ་བཟང་པྲོ་ཌག་ཤན། Please, please. སྐལ་བཟང་ཀེམ་ར་འདི་ལ་ཆུ་13000་112་ཀེམ་ར། I think so. Yeah. ར། DJI ག་ཅི། ཨ་ནི་འདི་གཟུགས་པོ་འདི་གང་ཚ་གིམ་བལ་བྱས། བོ་ཌི་འདི་ནང་ལོགས་བྱས། ལེན་སི་གཞན་པ་གར། ལེན་སི་གར། སི་ཀི་རིན་དེ་ཡོད་རྒྱུ་བྱས། མའིག་མའིག་ཡོད་རེད། དེ་ར་ཨེགས་ཊར་ནལ་མའིག་འདི་ག་རེ། SSD། SSD ཕྱི་ལོགས་བར་ག་རེ་བྱས། འདི་ཨེམ་བི་ཡེན་ཊི་ལའིཊ་ཚང་མ་མེད་པ་བཟོས། སའུན་ཌི་ཚང་མ་མེད་པ་བཟོས། Yeah, this like shotgun direct. ཤོཊ་གན་རོ། དེ་ང་ཚོ་དེ་མོ་ཌེལ་དང་ཚང་མ། གེ་སི་ཊི། Number two. ཧི་རོ། མོ་ཌེལ། མོ་མོ་ནམ་བར་ཧི་རོ་2། མོ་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 པཱར་ཊི་2་ལ་ང་ཚོས་ཡོད་ད། ཞུ་ལ་ཅོ་ཁྱེད་རང་མི་ཞུ་ཚེ་ཡིན་ན། ཨ་ནི་རིག་འཛིན། རིག་འཛིན། རིག་འཛིན། ཨ་རེ་ཉི་མ། Mister Tibet. Mister Tibet. ཨ་ཁ་ཏུ་ཅེ་ས་ཆེ་ནི་ཟིང་ག་འགྲོ་ཡིན་ད། ཨོ་ཁེ། ད་བྲོས་ད་ང་ཚོ་ཕར་རུམ་རང་ཚོ་བྲོས་ཡིན་ཚར་སོང་། བི་ཌིའོ་ཞེ་དྲག་ཞེ་དྲག་བྱ་ར་མ་བི་ཟི། ཨོ་ཁེ། ད་ང་ཚོ་མོ་ཊ་རྩར་འགྲོ་བསྡད་ཡོད། ཉི་མ་ཚ་པོ་འདུག་དེ་རིང་ཉི་མ་ཉིན་གང་ང་ཚོ་ཕོ་ཊོ་ཤུཊ་བྱས་ཚང་མ་བྱས། རྒྱབ་ལོགས་ལ་ཊིམ་ཨེག་ཊར་ཚང་མ་ཡོད་རེད་དེ་ལ། Look at this box. Where is the box? མེ་མདའ་ཡོད་རེད་ལེ་དེ་ནང་ལོགས་ལ། ཤོཊ་གན་དེ་ཚོ་ཡོད་རེད་ལེ། ཨ་ནི་ཁོ་རང་། བཀྲ་ཤིས་བདེ་ལེགས་ཚང་མ་ལ་ལ། ཨ་བུ་ཀ་མ་ར་གི་ཡུ་ཊུབ་ཆེ་ནལ་ཚང་མ་གཟིགས་ཡོད། ཡག་པོ་ཡོད་རེད། All right. Love to be part of this YouTube channel now. Yeah. Can't believe I'm here in person with this gentleman. You know? Thank you, thank you. So we're doing something pretty cool right now. འདི་རྗེས་ལ་ཧ་གོ་རོ། རྗེས་ལ་ཧ་གོ་རོ། ད་བི་ཌིའོ་འདི་རྗེས་ལ་མ་སླེབས་མ་རེད། Yeah, that's fine. After me. Next time. རོ། Yeah. འོ་འདི་རེད་རེད། ཨ་ཟེ་ལམ་པོ་འདི་ཞེ་དྲག་ཚ་པོ་འདུག་Watch your head. ཨ་ཀེ་ཚང་མ་གཏིང་ས་འདུག་གེ་ཏིས། གང་ཅི་གཏིང་མི་འདུག་འདི་ས་པ། Alright. ནི། ང་ཚོ་ཕོ་ཊོ་ཤུཊ་དཔེ་ཡག་པོ་ཆགས་སོང་། པར་ཡག་པོ་དེ་འདྲ་བྱས་ཡོད་རེད་ཡ། ཁྱོད་ཚོ་ཅི་ལབ་དགོས་རེད། ང་ཚོ་མོ་ཊ། མོ་ཊ་སླེབས་སོང་། This is the motor. Welcome to Welcome to my channel. Walden. ངའི་རུམ་མེཊ་རེད་གོ། ངའི་རུམ་མེཊ། Boy right here, making a documentary. Say hello, cameraman. ས་ཆ་མིང་ག་རེ། Maiti Devi. Maiti Devi. Maiti Devi ལ་པུ་ཏ་ལི་ས་རེད། རྒྱལ་ས་དཀྱིལ་མ་འདྲ་བོ་རེད། It's like ང་ཚོ་ཧོ་ཊེལ་དེ་ས་ཆ་ཨེ་རི་ཡ་དེ་མིང་ག་རེ། དེའི་མིང་ལ་བྷའི་སི་པ་ཏི་ལ་ལིད་པུར་རེད། ལ་ལིད་པུར། ལ་ལིད་པུར་ཇོ་ལ་ཁེལ་གྱི་ནེ་བར་རེད། Okay, ཚང་མ་ལ་ good morning. ད་དེ་རིང་ང་ཚོ་དེ་རིང་དགོན་པ་མཇལ་ག་སླེབས། Good morning, everybody. དགོན་པ། དེ་རིང་ང་ཚོ་གྲོགས་པོ་ཡི་དགོན་པ་ཅིག་རེད། Chuden Norbutse Bonpo Monastery. So it's my first time, right? Yeah. It's fun. ང་ཚོ་གང་ཟག་ག་རི་ནང་སླེབས་རེད་ཡ། ང་ཚོ་མི་ནི་བཱས། Yep. ག་རི་གཉིས། Oh, thank you. གཅིག་མེད། ཨ་རེ་ཚ་བ་ཚ་བོ་འདུག་ཉི་མ་ཚ་བོ། མི་མང་པོ་ཞིག་ཡོད་རེད་ད་ང་ཚོ་གེང་། ཨོ། ཁ་ཏ། གཏུབ་ཡོད་ས་མ་རེད། ཨོ་གཏུབ། ཨ་ལེ་གཏུབ། ཡ་ཐེང་ཀིའུ། ང་ཚོ་འདི་ག་ཅིག་ཀེམ་ར་བྱ་ངེས་ད་ཡོད་དོ། ཌོ་ཀུ་མེན་ཊི་རི་བཟོ་ངེས་ད་ཁོ་ར་ཡོད། གེ་སར་པྲོ་ཌག་ཤན་གྱི་བྱ་དེ་ཡོད་ད། གེ་སར་ང་ལ་ཚ། You guys didn't tell me it's quite a hike up here, man. Yeah. I'm down and gassing out, brother. ཚ་བོ་འདུག་ཚ་བོ། What you need, my friend. I don't think I'm gonna survive up there, man. It's gonna be too high. ཨོ་ཤེ་ཚ་བོ་དང་། ཉི་མ་ཚ་བོ་ཞུ། ཨ་ནི་སྐྱིད་པོ་འདུག་རོ། Full energy. ད་དེ་རིང་ང་ཚོ་འདི་ཕྱིན་འགྲོ། དགོན་པ་མཇལ། ཨ་འདི་ནེག་སི་བའུ་ཌ་དེ་དུས་འཆམ། ཨ་ནི་སང་ཉིན་ང་ཚོ་ཨ་ནི་ས་ཆ་གཞན་པ་ཅིག་ལ་ཐོན་འགྲོ་ཡ་རེད། ས་ཆ་ག་པར་ཐོན་ཡོད་མེད་དེ་ངས་ཁྱོད་ཚོ་ལ་ཡོད་ཆུག་ར། ཨ་ནི་ new experience དཔེ་སྐྱིད་པོ་འདུག Full motivated. Welcome to our channel. Welcome to our channel. These are monk filmmaker. These are These are all our actors. Monastery. I belong to the oldest Tibetan sect, and within the sect, I belong to one of the most oldest and holy lineage families. So unfortunately, I am not a lama. I'm a filmmaker. Please come here. So I'm friend. This is Khenpo Gelek. He runs the Shenpen Center, Bon Center Study, our monastery center in France. And he's also a filmmaker monk. He's my friend. So these guys are real practicing monks. Unfortunately, in my family, I broke the lineage, and I became an artist, I became a filmmaker. But I'm still very deeply tied to my sect, and all our monks and everybody from my sect are very connected to me. They know that I'm not a monk, but everybody knows that I'm still a warrior lama. Yeah. Yes. So please say something, Geshe-la. Yes. How do you feel about everything? Yeah. First of all, བཀྲ་ཤིས་བདེ་ལེགས and welcome to our monastery. And I'm really happy to meet all of you. And I'm really proud of him. It's not only because he's Bonpo, he's Tibetan guy who make the real movies. And I really hoping to in Tibetan growing this Himalayan all those movies and many people can like him and together to being an artist in Tibetan world. So that's my wish and I really pray for wish for you. Thank you. Thank you. Thank you. So these are all the actors. They're all mostly from America, Canada, some from India. So we have Amdo, Kham, and Utsang, all here. Chokasam. And then we have our special guest, my friend Brandon from America. So yeah. Little bangs. Wow, དེ་མ་ད་དགོན་པ་གི་བིའུ་དཔེ་ཡག་པོ། So beautiful, yeah, beautiful. Wow. Look at this. ཚང་མ་བིལ་ཌིང་རེད་ད། ཡ་ཡ་སྙིང་རྗེ་མོ། ཡ། ད་དགོན་པ་དེ་ག་རང་རེད་ཀྱང་ཟེར་ད། དགོན་པ་ཆེན་པོ་རེད་ད། བིའུ་དེ་སོ་ལིཌ། ཨ་ནི་སྐལ་བཟང་པོ་རོ་ཌག་ཤན་བི་ཟི་ཤུ་ཊིང་། དུ་དུ། ཝུ། སྐད་རྒྱབ་སྐད་འཛར་དུ། ཨ་འདི་ལ་འོང་། ནང་ལ་དགོན་པ་ཅིག་རེད། དགོན་པ་ཅིག། We're doing the tour of the Gumba. We're doing the tour of the Gumba. It's good, right? So we're all going on a mission tomorrow, so everybody pray with your sincere, you know. And we have a big task ahead of us. Thank you for bringing us. ང་ཚོ་ཁེན་ཕེ་སི་ཊི་ཝལ་ལ་ཤོག་ནི་ཟ་ཅོར། Now jump. Come on. Flying kick. Flying kick ཅིག་བྱ། No. འདི་ག་འདི་རེད། ཝེ་གླུ་ཡིན་པས། བི་ཌིའོ་བི་ཌིའོ་བི་ཌིའོ། གླུ་ཡིན་ན་ད་ངས་སི་རི་ཡས་མཆོང་གི་ར། ཨ་མཆོང་ད་སི་རི་ཡས་ཅིག་བྱེད་ད། ཞེ་ན་ཚོ་མ་མཆོང་མ་འདུག་ཡ། ཞེ་ན་ཚོ་མ་མཆོང་མ་འདུག་གི་ནེ་བ་ཆ་ན། ཡ་ད་ད་ཅི་དེ་ཊེ་ལར་རེད་ཡིན་ལ། ཕ་ལའིང་ཀིག་རོ། ཨོ་ཁེ། ངས་བས་ནམ་ཞུ་ཆོག་པུར་སབས་ཏོ། ཡ། Come on. Flying kick do. གར་ལྟར། Flying kick རེད། ཡ་དེ་བྱས་བྱས། འོ་དེ་འོ་དེ་སི། One, two, three. དེ་འདྲས་བྱས་པ་བསམ་སྟེ། ཨོ་ཁེ། ད་ཁ་སང་ནས་ང་ཚོ་འདྲས་བྱས་ནས་ཡོད། ཊིམ་ནང་ལོགས་མཉམ་དུ་དེ་ཨིན་ཊྲོ་ཌག་ཤན་བྱ། ཊེ་བལ་རི་ཌིང་བྱས། ཊེ་བལ་རི་ཌིང་ལ་སི་ཀི་རིབ་ལབ་དགོས་རེད་ཡ། ཚང་མ་མཉམ་དུ་འཛོམས། ཨིན་ཊྲོ་ཌག་ཤན་སྤྲད། ད་ཚང་མ་ཚར་རེད་ཡ། ད་ངས་ཨེགས་པི་རི་ཡན་སི་བྱས་ཡོད་དོ་ར་ཁྱོད་རང་ཚོ་ལ། རྟག་པར་གནམ་གྲུ་འགྲོ་འགྲོ་པར་ཞིག་དེ་ལ་ད་ཡ། སི་ནས་སྐྱིད་ཉག་ཧོ། ནེ་པཱལ་དང་ཁྱོད་ཚོ་ནེ་པཱལ་ག་འདྲས་ཡོད་མེད་དེ་ངས་ལབ་མ་སོང་ཁྱོད་ཚོ་ལ་ཞེ་དྲག་ཞེ་དྲག་ནེ་པཱལ་འོ་ནས་དཔེ་སྐྱིད་ཉག་ཧོ་འདུག་ར། ས་ཆ་དཔེ་སྐྱིད་ཉག་ཧོ་འདུག་ནས་སྐྱིད་ཉག་ཧོ་དེ་ཁྱོད་ཚོ་ད་ད། དེ་ལ་གར་དེ་རི་འདུག་སྟོ། རི་བ་ཁོ་ར་ལ་འདི་ཌའི་རེག་ཁོ་ར་བིལ་ཌིང་འགོ་བཙུགས་ཚ་བོ་དེ་རི་བ་དེ་ཁོ་ར་འདྲ་ཕྱིན་རེད་འདུག་ར། རི་སྒང་ལ་ཡང་ཞེ་དྲག་མི་འདུག་རྒྱུ་བ་བིལ་ཌིང་འདུག་ཞེ་དྲག་མཐོང་ཡ་མི་འདུག་རི་དེ་ཡང་རི་ཁོ་ར་མང་ཆེ་དེ་གཙང་མ་རུ་བཞག་ཡོད་ཟེར། འདི་མི་སི་ཊར་ཊི་བེཊ་མི་སི་ཊར་ཊི་བེཊ་ཡར་ལངས་དེ་ཡིན་ཟེར། མི་སི་ཊར་ཊི་བེཊ་རེད་པ། ང་ཚོ་འདི་བིལ་ཌིང་ཟེར་དེ་ད་འདི་ལ་དགོན་པ་བཅའ་དེ་ཤ། འོ་འདི་ལས་རོ། ཨ་ནི་ཨེགས་པི་རི་ཡན་སི་གང་ཚ་གསར་པ་ཞིག་རོ་ང་ལ། ང་ཚོ་གང་ཚ་ཕར་ཚུར་སྐད་ཆ་བཤད་ངོ་ཤེས་པ་ཆགས། You know ཡག་པོ་འདུག་ཚང་མ་ཨེ་ནར་ཇི་དཔེ་ཡག་པོ་འདུག་ར། ད་ང་ཚོ་རྗེས་ལ་འགྲོ་ཡ་དེ་ང་ཚོ་དེ་ལ་འགྲོ་ཡ་རེད་ཤག་ངས་ཁྱོད་ཚོ་ལབ་པ་ཡིན་ན་མུ་སི་ཊང་ལ་འགྲོ་ཡ་རེད། མུ་སི་ཊང་། ཡ། ད་ང་ཚོ་མུ་སི་ཊང་ལ་གཅིག་འགྲོ་ཡ་རེད། ཨ་ནི་འོ་དེ་ཕལ་ཆེར་སང་ཉིན་འགྲོ་ཡ་རེད་ཤག་ཨ་ནི་ང་ཚོ་སྒང་ལ་པེག་ཊིས་བྱས་ག་རེ་ག་རེ་བྱེད་དགོས་རེད། རྟ་ཞོན་སྟངས་སྦྱང་དགོས་རེད། ཌའི་ལོག་སྦྱང་དགོས་རེད། མང་པོ་ཞིག་སྦྱང་ཡ་ཡོད་རེད་བ། འོ་དེ་ཚང་མ་ཨ་ནི་ངེད་ཀྱི་ཁྱོད་ཚོ་སྟོན་གྱི་སྟོན་གྱི་བྱེད་བ། ཨ་ནི་གཞན་པའི་ལགས་ལ་ཨ་ནི་དཔེ་མི་སྲིད་ཐུགས་རྗེ་ཆེ་ལབ་ཡིན། གཞན་པའི་ལགས་ཇོ་གཞན་པའི་ར་ཇོ་གཞན་པའི་ཁོ་རང་གི་པི་ཅར་དེ་ནང་ལོགས་ལ་གོ་སྐབས་དེ་སྤྲད་སོང་ར། ཁྱོད་རང་ཤོག་ལབ་ནས་ཡ། ཁོ་རང་ལ་དཔེ་མི་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨེ་དེ་གོ་སྐབས་ར་འོ་རག་ཡ་ཁག་པོ་རེད་ཡ། དེ་ནས་ཡང་གཞན་པའི་ལགས་ཁོ་རང་གི་ཡང་ང་རང་སྐད་བཏང་སོང་ར། ཤུགས་དེ་བི་ཌིའོ་ནང་ལ་ཨིན་ཝོལབ་བྱེད་པ་ཤོག་ཀེ་རེག་ཊར་ཅིག་སྤྲད་ཡོད་རེད་ང་ལ་ར། Next, four, next, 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 next. དང་པོ་དང་པོ་ཅི་ལ་འཇིགས་མེད། Next. འདི་རེད། འདི་རེད། ཡ་ཡ་ཡིན་ད། ཨ་ཝའི་ད་ལྟ་ནང་དུ་བསང་གསོལ་བཏང་ཡ་རེད། བསང་གསོལ་བཏང་ཡ་རེད་ཤག་ས་འདི་གི་ས་བདག་ཆོག་གནས་འདི་གི་གཞི་བདག་ཆོག་ལུས་ལ་ཁ་རླངས་ལྟ་ཞིག་དང་ཁ་ལ་ཡ་རླུང་ལྟ་ལྟ་དགོས་ཅིག་ཀྱང་། This is for our protection. Yeah, that's just what I needed, some background score. ཡ་ད་ཨ་ཕོ་ཀརྨ་བྱ་བ་ལམ་འགྲོ་ཡོད་རེ་བ་ཡོད་ད་དཀོན་མཆོག་གསུམ་ད་ཡི་གང་བཀྲ་ཤིས་ལོ་ལེགས་ཨ། ཚེ་རིང་ག་རེ་བྱེད་ནས་མེད་མེད། ག་བ་ཡིན་ནས་མེད་མེད་ཚེ་རིང་ནོ་ལོ་ག་བ་ཡིན་ནས་ག་དུས་ནས་མེད་པ་རེད་ད་ག་བ་འགྲོ་ནས་མེད་པ་འགྲོ་ཡིན་ད་སྐྱིད་པོ་བྱེད་ནས།